ཚོ་བསྐྱར་དུ་མཇལ། བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ཡ་ག་རེ་བྱེད་འདུག་ལབ་ན། ད་ང་རང་ནང་ནས་ཅིག་ད་ཕར་རང་ཚོ་ལས་ཀ་བྱེད་ས་ལོག་འགྲོ་ཡ་རེད། ད་ག་རེ་ལབ་ན་ད་ང་རང་གཉིས་ནི་ཟླ་བ་གཅིག་གུང་སེང་རག་རེད། དམིགས་བསལ་གྱི་ད་ཨ་ཅག་ཆང་ས་ལ་དགོངས་པ་ཞུས་ཡིན་པ། མཉམ་དུ་ལས་ལོ་གསར་བཏང་ཅིག་ད་ཟླ་བ་གཅིག་གུང་སེང་རྫོགས་སོང་ར། རང་ཚོ་ལོག་འགྲོ་གི་ཡོད། ད་ང་རང་འདི་དེ་རིང་བརྙན་ཐུང་འདི་གཙོ་བོ་ག་རེ་བྱེད་ལབ་ན། ད་ལམ་ཁ་ལ་ག་འདྲ་འགྲོ་གི་ཡོད་མེད་ད་དེ་འདྲ་རེད། པུར་བ་ལ་ང་རང་བསྡད་ས་ཡོད་ར། དེ་ནས་ཅིག་ཅན་དི་གར་བར་དུ་མོ་ཊ་བྱས། ཅན་དི་གར་ནས་ཅིག་ནས་རྡ་རམ་ས་ལ་བར་དུ་ཡ་འགྲིམ་འགྲུལ་སྣུམ་འཁོར་ནང་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ང་ཚོ་པག་ལ་ཞོགས་ཇ་ཟ་ལེན་པ། སྣ་ཇའི་ནང་ནས་ཡ་པུ་རི་དང་ཨ་ལུ་ཁྱེར་སླེབས་འདུག་ར། དེ་ལ་ཞོགས་ཇ་ཟ། དེ་ཡུལ་ལྗོངས་དེ་ཚོ་དཔེ་མཛེས་པོ་འདུག། ད་ང་ཚོ་ཞོགས་ཇ་འདི་ཟ། བྷས་སི་ཊེ་ཤན་ལ་འགྲོ་བསྡད་ཡོད་རེད། ད་ནི་བྷས་ལ་སོང་། བྷས་ཡག་པོ་འདུག་ཡ། ཊི་ཀེ་ཊི་ལ་སྒོར་མོ་450་རེད་ཤག། རྡ་རམ་ས་ལ་ལ་ཆུ་ཚོད་4་དང་ཕྱེད་ཀ་ལ་འབྱོར་གྱི་ལ་ས་ཀང་ར་ལ། ཀང་ར་ནས་གཅིག་བྱས་ན་མོ་ཊ་ལ་འགྲོ་བསམ་སོང་། གོམ་པ་བར་དུ། ཅ་ལག་ཏོག་ཙམ་མང་པོ་ཁྱེར་ཡ། འདི་ག་རང་ཡིན། བྷས་ཡག་པོ་འདུག། སྒོར་མོ་450་རེད་ཤག། སྐབས་དེ་དུས་ཡང་ང་ལ་ཅ་ལག་མང་པོ་ཁྱེར་ཡོད་ར། འོ་དེ་ང་བྷས་སི་ཊེ་ཤན་ནས་ཕྱིན་ནས་མོ་ཊ་ནང་འགྲོ་ཡིན་དགོན་པ་ལ། དགོན་པ་སླེབས་སོང་། དང་པོ་ཡ་དགོན་པ་ལ་བདེ་ཐང་ལ་འབྱོར་ས། དགོང་དག་ཆུ་ཚོད་6་པ་ཙམ་སླེབས་སོང་ར། འདི་རྒྱབ་ཉིན་ལུང་ནས་བྱུང་མ་སོང་། དེ་རིང་ཉི་མ་གསར་པ་དེ་པ་ལམ་པུར་ལ་ཅིག་འགྲོ་དགོས་བསམ་སོང་། བེང་ལས་ཀ་བྱེད་ཡ། འདི་བེང་ལས་ཀ་ཚར། ཉུང་ཁ་ལག་ཅིག་ཕར་ལ་ཟ། ཚུར་རང་ཚོ་སླེབས་ཡིན། ལེན་པ་ད་དེ་ཉུང་ཁ་ལག་ཟ་འོ་སམ། རེན་བོ་རེ་སི་ཊོ་རེནཊ་འདུག། དེ་ཁ་ལག་ང་ཡིན། ཁ་སང་དེ་ཟ་ལེན་པ་ཞིམ་པོ་འདུག་ཡ། དེ་ཟ་ནི་ཡིན། ངས་ནི་ཡ་དཱ་ཧི་བ་ཌ་ལ་དེ་ཟ་ཡིན་པ་ཡ། ཞིམ་པོ་འདུག། མགོ་ནི་ང་ཡིན། དཱ་ཧི་བ་ཌ་སླེབས་སོང་། ཝེཇ་བི་རི་ཡ་ནི། ཡ་ར་ཉིན་ང་ཡིན་པ། དེ་སླེབས་སོང་། ཁ་ལག་ཟ་ཡིན། ད་རའི་ཏ་དང་དེ་ཡིན་པ། ཝེཇ་བི་རི་ཡ་ནི། ད་ཁ་ལག་ཟ་བ་བེང་ལ་ཅིག་འགྲོ་དེ་ཡོད། པ་ལམ་པུར་བ་ཟ་ཡ། ཉི་མ་ཡོད་ཚོགས་དེ་ཡ། ཏིང་ཏིང་ཆུ་གོ། དེ་པ་ལམ་པུར་གྱི་མར་ཀེ་ཊི་དཀྱིལ་མ་ད་ག་སེ་ལེན་པ་ཇུ་ཏན་འདྲ་བྱུང་སྟེ། དེ་ཚོ་ལས་ཡ་ག་ཚོད་རེད་ཟེར་ད་2200་རེད་2300་རེད་ཅིག་རེད། ད་ག་སེ་ཡིན་པ་ཡ། དེ་པ་ལམ་པུར་ནང་ལོགས་སུ་ས་ཞིག་ཏུ་ཡ། དོ་ལ་གོང་ཁེའུ་ཁེ་བཙོང་ས་རུ་ཤི་འགྲོ་རེད། ཇིན་ཚང་མ་ལ་སྒོར་མོ་200་རེད་འདུག་ར། འདི་ལ་ཅེག་སི་བང་ཆུ་སྙིང་རྗེ་མོ་རྗེ་མོ་འདུག། འདི་ཚང་མ་ཡང་སྒོར་མོ་200་རེད་ཤག། འདི་HDFC ATM ཅིག་སོང་སམ་སོ། དེ་ལེན་པ། ད་བེང་གི་ལས་ཀ་དེ་འགྲུབ་མ་སོང་ཡ། ཁོ་རང་ཚོ་ཝེབ་སའིཊ་འགྲུབ་མི་འདུག་ལ། ཨ་ནི་སང་ཉིན་གཅིག་བྱས་ན་མི་ཕར་བཏང་དགོས་ལ་ས། ང་དགོན་པ་ལས་ཀ་བྱེད་ས་ལ། ཨོ་འདི་ཡིན་འགྲོ་དེ་ཡོད། ད་ཡ་རང་ཚོ་འགྲོ་དེ། གནམ་གཤིས་འདི་དཔེ་ཚ་ཚ་བོ་བྱས། ཨ་ནི་སྐབས་དེ་སོང་ཁ་ཡུག་སྐོམ་སོང་ཡ། འོ་འདི་ཀེ་ཧྥེ་ཞིག་ནང་འཛུལ་ནས་ཡ་ཆུ་གྲང་མོ་ཞིག་བཏུང་ཡིན་པ། ཚལ་མ་དང་ཤིང་ཏོག་ཉོ་སོང་། ཨེ་རེད་པ་ཡ། Thank you. ཁོའི་རྒྱབ་དེ་བྷས་སི་ཊེ་ཤན་རེད། པ་ལམ་པུར་བྷས་སི་ཊེ་ཤན། ད་ཕར་རང་ཚོ་ལོག་ཡ་ཡིན་དགོན་པ་ལ། པ་ལམ་པུར་ནས་གོ་པལ་པུར་བར་དུ་བྷས་ཡོད་ཡ། གོ་པལ་པུར་ནས་ཡ་ཊེག་སི་འགྲོ་གི་ཡ། ཨ་ནི་བ་གོ་པལ་པུར་ནས་ཕྱིན་ནས་ཡ་དགོན་པ་བར་དུ་མོ་ཊ་ནང་འགྲོ་བསྡད་ཡོད། ཡ་ཨ་ནི་དགོན་པ་སླེབས་སོང་། རྣམ་པ་ཚོས་ཡ་མཇུག་བར་བལྟས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དགའ་རྟགས་སྐྱོན་དང་ཆེན་བྲལ་ཆེ་བ་ལ་འགྲིག་པོ་ཆུང་ཆུང་ཞུ་ནས་མེད་དྲན་མ་བརྗེད་རོགས་གནང་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།